ད་དང་པོ་སྟོན་དགོས་བསམ་སོང་། དང་པོ་སྟོན་ར་མ་སོང་ཆོག་ཅ་ལག་ཡོད། དེ་ལ་ང་ཚོ་བསྟན་འཛིན་རོགས་པ་ཡིན་ཡ་ཁ་ར་ཨ་ཅག་ཡིན་ཁ་ཚོ་ཨ་ཅག་ཡིན་དེ་དང་ཅ་ལག་ང་ཚོ་གཉིས་ཅ་ལག་དེ་བཏང་འདུག་ད་ར། ད་ཅ་ལག་དེ་སྟོན་དགོས་བསམ་སོང་། ད་ཐེངས་མ་དང་པོ་སྟོན་གི་ཡ་འདྲ་ཨམ་བོ་སོང་འགྲོ་བྱས་ཡ། དང་པོ་ཡིན་ན་འདི་ན་བྱེད་འདི་རུ་བྱེད་མི་ཡག་ཡ། རྒྱུན་རིང་པོ་ཕྱིན་ནས་ད་ག་ལོག་ད་བི་ཌིའོ་དེ་བླུག་ཡོད་ཡ། ཚང་མ་ལོ་འགྲོ་ཡོང་བ་ཞུ། ད་ང་ཅ་ལག་དེ་སྟོན་གི་ཡིན་ད་ལ་ཚང་མ་རེ་རེ་བཞིན་ནས། དེ་དང་པོ་ཉིད་ལ་ཏི་སི་སྤྲད་རེད་ལ་ན་བསྟན་འཛིན་ཨ་བོ་སྤྲད་དེ་ཉིས་ཐུག་ཅིག་སྤྲད་སོང་ཡ། ཁ་ཤས་བྱས། ནེག་སི་ཊི་ག་སྤྲད་ཡོད་ལ་ན། འདི་ད་ང་ཚོ་ལྡི་ལི་ལ་ལྔ་ཡིན་ད་ར། སོག་སི་ལྔ་ཡིན། ང་ཁ་ཤས་སོག་སི་ལྡི་ལི་རེད་འདི། ཁོ་ལ་འདི་ག་ལྔ་རེད། འདི་ཀའོ་རུ་ལྔ་རེད། ང་ལ་ཡ་འདི་འདི་སྒོ་ཡོད་རྒྱུ་ད། འདི་ལ་ང་ད་ར་སོག་སི་བྱས་ར། སོག་སི་དེ་མོ་གོ་བྱས་ང་མོ་ར་བྱས། ཨ་ནི་འདི་ཨ་མ་དང་རྔན་པ་ཆུང་ཆུང་ཆུང་མང་པོ་ཡོད་དེ། ཆུང་ཙག་གོ་ཡི་ཅི་ལས་ཀྱི་ཆུང་ཆེ་འདི་བྱས། ཨོ་ད་གཙོ་གཅིག་འདི་རེད། ཁ་པར་ཁ་པར་གཅིག་གུ་ཤ་དེ་ལ་ཡ། ཨ་ཅག་གི་ཨ་ཅག་ཆོས་འཛོམས་ལགས་ཀྱི་གུ་ཤ་འདི་ཁ་པར་ཁ་པར་འདི་འདྲེ་འདྲེ་ལ་ང་ཞིག་ཡ། བྱས། ཝ་ད་ང་རང་ང་བྱས། ཡོད་ན་མེད་ན་གཅིག་འདི་འདི། ཅེ་པལ་ཨ་འདི་ན་འགྲོ་ཞིག་འདུག་ཅེ་པལ་ང་ན་འགྲོ་ཟེར་ཡ་དེ་འདི་འདུག་ཚོན་ཁྲ་ཡ་སྙིང་རྗེ་མོ་འདུག་ར། བཟོ་ལྟ་སྙིང་རྗེ་མོ་འདུག་འོ་འདི་ཨ་ཅག་གུ་ཤ་ཐུགས་རྗེ་ཆེ་ཡ་ཆོས་འཛོམས་ལགས། དེ་ཆ་ཅིག་གུ་ཤ་སྙིང་རྗེ་མོ་དེ་ག་སོ་ལ་ག་ཡིན་ད་དེ་བྱས་ར། ནེག་སི་ཊི་ག་འདུག་ལབ་ན་བསྟན་འཛིན་ཨ་ཁུ་ཡིན་ཏེ། གཟུགས་པོ་འཁྲུད་ཚུལ་ཚང་མ་བེད་སྤྱོད་ཡོད་རེད་ཟེར། སྙིང་རྗེ་མོ་འདུག་ལག་ཤུབས་འགྲོ་རེད་ཤག་བྱས། འདི་བསྟན་འཛིན་ལ་ཊི་ཤར་ཊི། བོད་པ་ལ་ཊི་ཤར་ཊི། སྙིང་རྗེ་མོ་འདུག་བྱས། ཨ་ཅག་ཆོས་འཛོམས་ལ་དགོས་རྒྱུ་རེད་ད། དེ་བྱས་ནི་འདི་ཨ་མོ་ལ་འདི་སྙིང་རྗེ་བྲལ། བསྟན་འཛིན་གྱི་རོགས་པ་ལ་བེར། བྱས་ར། དེ་རོགས་པ་ལ་ད་སྙིང་རྗེ་མོ་འདྲ་དགོས་ཤག་དེ་ཡང་སྙིང་རྗེ་མོ་འདུག་ཡ་ཀ་རོགས་སུ་དཔེ་ཡག་པོ་གོན་རེད་ཤག་དུས་ཆེན་ཨ་ཅག་དེ་བྱས་ནི་འདི་འདི་སོག་སི་རེད། སོག་སི་མང་པོ་ཡོད་རེད། སོག་སི་དེ་སོག་སི་ད་ངས་ད་གིན་སྟོན་ས་འགྲོ་རེད། འདི་འདྲའི་དགོས་ཤག་ར། ཤོ་པེན། ཤོ་པེན་དགོས་ཤག་ཤོ་པེན་དེ་བྱས་ན། ཨ་ནི་གཅིག་དེ་ན་སྙིང་རྗེ་མོ་ཞིག་འདུག་ད་ང་དེ་ཏིག་སྟ་ཡིན་ནི་དེ། ཝའོ། དེ་བསྟན་འཛིན་ཨ་བོས་བྲིས་ཡོད་ཤག་ང་ལ་ཉན་པ། ཨ་བོའི་ཅོའི་སི། ཨ་བོའི་ཀུ་ཤུ་ལའི་ཅོའི་སི་རེད་ད་ར། འདི་འདུག་ད། སྙིང་རྗེ། འདི་ར་ཁུ་ཤི། Thank you ཨ་བོ་ལགས། ཨ་ནི་ག་འདུག་ལབ་ན། རོགས་པ་ལ་དེ་ཤོ་པེན། ཤོ་པེན་སྙིང་རྗེ་མོ་ཞིག་དགོས་ཤག་ཨ་ཅག་ཆོས་འཛོམས་ལགས། Thank you. Sorry, sorry. ཨ་ཆོས་འཛོམས་མ་རེད། ཨོ་འདི་ད་འདི་རེད། ཨ་བོ་ལགས་དགོས་རྒྱུ་རེད། བྱས། ཨ་ཆོས་འཛོམས་འདི་ཕུལ་ལེ་ཤི་ང་ལ། ཨ་མ་སྙིང་རྗེ་ལ། རེད་དཔེ་ལྗང་མོ་འདུག་སོꯐ་ཊི་འདྲ་ཅིག་ཡ། དེ་རེད་ཤི་དེ་ཡག་པོ་དཔེ་དཔེ་ཡག་པོ་བྱས་རེད་ཤི། དུས་ཆེན་ན། གཅིག་དེ། ཨ་མ་ད་དེ་བྱས་ན་ཁ་ལོར་ང་ཚོ་འདི་ར་བུ་མོ་དེ་ཚོ་མ་མཚམས་མཚམས་ཡག་ག་འདྲ་བ་དེ་ཨིན་འགྲོ་ཤེས་གང་ལ་འགྲོ་ཡ། Thank you. འདི་ཨོ་ལ་ཡི་ཇོ་ལ་ཤི་ཇོ་ལ་ཡིན་ཡིན་འདི་འདི་འདི་བྱས། ཨ་ནི་ད་སྙིང་རྗེ་མོ་ཅིག་ག་འདུག་ལབ་ན། ཨ་ཆེན་པོ་ལ་ཡི་ཇུས་ཏ་གུ་ཤི་ཇུས་ཏ་སྙིང་རྗེ་མོ་ཞིག་འདུག་ཐུགས་རྗེ་ཆེ། ཇུས་ཏ་དཔེ་ཡག་པོ་འདུག་ང་རང་ཏག་ཏག་རེད་ཤག་ངའི་ཡ་རྐང་པ་ལ་ཡིན་ཏག་ཡིན་པ། སའི་ཛི་དེ་ཚོ་ཏག་ཏག་རེད། ཐུགས་རྗེ་གནང་། ཨ་ནི་གཅིག་འདི་རེད་ཤག་དེ། ཝའོ། དེ་དེ་འདྲའི་རོ་ཊི་ཤར་ཊི་གཅིག་གུ་ད་སྙིང་རྗེ་མོ་འདུག་བཟོ་ལྟ་སྙིང་རྗེ་མོ་འདུག་ཐུགས་རྗེ་ཆེ། ཨ་འདུག་སེ་རེད། ད་ཅ་ལག་རྣམས་མ་ཨ་འདི་འདྲའི་ཁ་ལོག་ད་རྒྱུན་རིང་པོ་ཞིག་ནས་ནས་སྟོན་སྟོན་འགྲོ་བྱས་ཡ། ནམ་རྒྱུན་ཨ་འདྲ་རོ་བྱེད་མེད། ཨ་འདུག་སེ་འགྲོ་བྱས་རོ་བྱེད་ཤེས་མེད་ཡ། འདི་གར་བི་ཌིའོ་འདི་ཚོ་ཨེ་ཌིཊ་བྱེད་ཡ་ལ་ཏིག་ཁག་པོ་འདུག་ཡ། ང་ནི་བྱེད་ཤེས་མེད་ཡ་འདུག་སེ། འོན་ཏེ་ཨ་ནི་ཐུགས་རྗེ་གནང་། ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་།